སྤྱི་ཚོགས་པ་ནང་མཉམ་ཞུགས་གནང་མཁན་རྣམ་པ་ལྷན་རྒྱས་ཚོ་རེས་གཟའ་ཉི་མ་ལ་ཨ་ནི་རེས་གཟའ་ཉི་མ་གི་དུས་ཚོད་དེ་ད་ཚང་མ་གུང་སེང་འདྲ་བོ་ཡིན་ཆ་ཡིན། ཨ་ནི་ད་ང་ཚོ་ད་ལོ་ཧྥ་རན་སི་ནས་དེ་དང་ཆ་ལ་ད་གང་ལ་སུ་རེད་གཅིག་གི་ཕལ་ཆེར་བསྟན་འཛིན་ལུང་རྟོགས་ཀྱི་དྲ་རྒྱ་ཐོག་ལ་བཞག་ཡོད་ས་མ་རེད་བ། དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་ཚེ་བརྟན་གྱིས་དྲི་བ་བཏང་ཡ་དེ། ད་ངས་དུས་དང་རྣམ་པ་ཀུན་ཏུ་རྣམ་པ་ཚོ་ཞུ་དེ་ཡ་དེ་རེད། ཨ་རི་ལ་བསྡད་མཁན་སི་ཊི་ཛན་གྱི་ཨ་ནི་ཕྱག་འཚལ་མཁན་ཚང་མ་གི་ས་ཡིག་བསྡུ་རུབ་བྱེད་བྱས་ནས་ཨ་རི་གཞུང་ལ་སྙན་ཞུ་རྒྱག་དགོས་ཀྱི་རེད། སྙན་ཞུ་རྒྱག་ཡ་དེ། དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཟེར་ཡ་དེ་ཕྱོགས་གཅིག་མ་གཏོགས་ལས་ཀ་བྱེད་ཀྱི་མེད་བ། ཨ་ནི་བོད་པའི་སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་ཡིན་པ། བོད་པའི་སྤྱི་ཚོགས་ཁ་འཐོར་བཏང་མཁན་ཡིན་པ། ཕྱོགས་གཅིག་མ་གཏོགས་ཀྱི་གཞན་གྱི་གསར་འགྱུར་དང་དེ་ནི་དངོས་ཡོད་གནས་ཚུལ་ཡར་འགྲོ་ཐུབ་ཀྱི་མེད་བ། ད་དེ་འདྲས་ཀྱི་མི་མང་གི་ཤུགས་རྒྱག་ནས་གཞན་པའི་ཚོ་གིས་ཨ་ནི་བཤད་བསྡད་ན་ཕན་ཐོགས་ཡོད་མ་རེད། སུས་བཤད་དགོས་ཀྱི་རེད་བྱས་དུས། སི་ཊི་ཛན་ཆགས་ཚར་མཁན། སི་ཊི་ཛན་ཆགས་ཚར་མཁན་ཚོ་གི་སྙན་ཞུ་རྒྱག་དགོས་ཀྱི་རེད། ང་ཚོ་ལ་དེ་དགོས་ཀྱི་མི་འདུག་ང་ཚོ་དེ་མེད་པ་བཟོ་བྱས་ནས་འགྲིག་གི་འདུག་ང་ཚོ་ལ་དེ་ཕན་ཐོགས་མི་འདུག་ལབ་བྱས་ནས། དེ་ང་ཚོའི་སྤྱི་ཚོགས་གཏོར་བཤིག་བཏང་གི་འདུག་ཨ་ནི་དེ་རྒྱ་ནག་གི་གསར་འགྱུར་མཁོ་སྤྲོད་བྱེད་ཀྱི་ཡོད་ལབ་བྱས་ནས་བོད་ནས་ཀྱི་གནད་དོན་རྫུན་མ་དེ་ཚོ་ཁྱབ་བསྒྲགས་བྱས་བྱས་ནས་ཨ་ནི་བོད་ནས་ཀྱི་བོད་པ་མང་པོ་བཙོན་ཁང་ནས་བདའ་འགྲོ་ཡ་ད་འདི་ཆགས་བསྡད་ཀྱི་ཡོད་རེད། སོ་སོ་གི་ཨ་ནི་སྐྱོབ་གསོ་རག་ཡག་གི་ཆེད་དུ་ལ་བོད་ནས་ཀྱི་བོད་མི་ཚོ་གི་དངོས་ཡོད་གནས་ཚུལ་རྩ་བ་ཉིད་ནས་འགྲེལ་བཤད་མ་རྒྱག་པ་བྱས་བྱས་ནས་དེ་ཁྱབ་བསྒྲགས་རྫུན་མ་རྐྱང་རྐྱང་བྱས་བྱས་ནས་དེ་འདྲ་བཟོ་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ད་དེའི་དྲི་བ་དེ་ལ་ཧང་སང་ཡ་གལ་ཡོད་མ་རེད། ད་ལྟ་བར་དུ་ལ་དེ་འདྲ་རྐྱང་རྐྱང་བྱས་ནས་ཡོང་བ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་ཀ་བྱེད་མཁན་ཚོ་ལ་གཅིག་ལྟ་དང་། ཡར་སྒང་ལ་བསྡད་མཁན་ཚོ་ཁག་གཅིག་མ་གཏོགས་ཡར་འགྲོ་ཐུབ་ཀྱི་ཡོད་མ་རེད། ཚང་མ་དེ་འགྲོ་བཅུག་གི་ཡོད་མ་རེད། འོ་དོ་སི་གཅིག་རེད། དེ་ནས་སྔ་མ་རྡ་རམ་ས་ལ་དབྱིན་ཇིའི་མགོ་སེར་དེ་ཚོ་སྐབས་ལ་རྒྱུགས་བསྡད་མཁན། ད་ཁྱི་གང་ཕན་མི་ཐོགས་བསྡད་མཁན་གྱི་མི་དེ་ཚོ་ཁྱི་བོད་ཡིག་འདྲ་སྐྱག་གི་ཅོག་གི་ཅིག་ཤེས་ཀྱི་ཡོད་ཀྱི་རེད་མོ། གང་ཡིན་མི་ཤེས་བསྡད་རྒྱུ་དེ་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དེ་རིང་ཁ་སང་ཡར་བཙུགས་ནས་གསར་འགོད་པ་དེ་ཚོ་ཉི་མ་གཅིག་ལ་གསར་འགོད་པ་སྦྱོང་བརྡར་བྱེད་མྱོང་ཡོད་མ་རེད་ལ། དེ་ཚོ་ལ་ཉི་མ་གཅིག་གི་ཡང་དེ་ནས་དངོས་གནས་ཀྱི་ཚད་ལྡན་གྱི་སློབ་གྲྭ་དེ་འདྲ་འགྲོ་མྱོང་ཡོད་མ་རེད་བ། དེ་ཚོ་དེ་འདྲ་རྐྱང་རྐྱང་བཟོ་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་དེ་ནས་རྣམ་པ་ཚོ་གི་སོ་སོ་གི་དེ་དྲ་ཐོག་ལ་ཅིག་བརྙན་ཐུང་བཏང་བ་ཙམ་མ་ཡིན་པའི་འགྲིག་གི་མེད་པ་ཡིན་ན། མི་མང་གི་ལས་འགུལ་ཟེར་ཡ་དཔེ་གལ་ཆེན་པོ་རེད། དེ་ག་ལ་ཨ་རི་ལ་བོད་པ་མང་པོ་ཞེ་དྲག་རེད། དེ་ག་ནང་བཞིན་གྱི་ཨ་རི་གི་མི་སེར་ཆགས་ཚར་མཁན་ཧ་ཅང་གི་མང་པོ་རེད། ལས་ཀ་བྱེད་ན་བྱེད་ཡ་ཡོད་རེད། བརྒྱ་ཆ་100་ནས་100་ཐམ་པ་བྱེད་ཡ་ཡོད་རེད་ཟེར་ཏེ་ཞུ་ཡ་ཡིན། བོད་པའི་རིག་གཞུང་དེ་འཛམ་གླིང་གི་ཡང་རྩེ་གི་ཐུན་མོང་མ་ཡིན་པ་གི་རིག་གཞུང་ཅིག་ཡིན་ཟེར་ནས་བཤད་བསྡད་ཡ་དེ་ཚོ། དེ་ནས་ང་ཚོའི་སྤྱི་ཚོགས་ནས་རྩ་མེད་རྡོག་རོལ་བཏང་དགོས་ཀྱི་ཡོད་པ་ཡིན་ན། སྐབས་སོ་རིང་ལུགས་པ་ཁག་ཅིག་ཧུར་བརྩོན་པ་ཁག་ཅིག་གི་རྐུབ་བཀྱག་གཅིག་པུ་མ་གཏོགས་བསམ་བློ་མེད་པ་ཡིན་པ་ཡིན་ན། དེ་སྐྱབས་མགོན་རིན་པོ་ཆེ་ལ་ཞུ་དགོས་ཀྱི་རེད་བ། ཁྱེད་ཀྱི་ཐག་གཅོད་དེ་ནོར་ཤག་བོད་ནང་ལ་ཨ་ནི་ཆོས་དད་རང་དབང་ཡོད་མ་རེད། འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། དེ་ཚོ་གི་སྐུ་ཚབ་དེ་ཚོ་བོད་གཞིས་བྱེས་གཉིས་ཀྱི་སྐུ་ཚབ་དེ་ཚོ་རྩ་མེད་བཏང་དགོས་ཀྱི་འདུག་ཁྱོད་རང་དེ་ནོར་ཤག་བྱས་ཀྱིན་དེ་སྐྱབས་མགོན་རིན་པོ་ཆེ་ཞུ་དགོས་ཡ་ཁེལ་བསྡད་ཀྱི་ཡོད་རེད་བ། རྡོ་རྗེ་ཚེ་བརྟན་འགོ་ཁྲིད་པའི་གི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་ནི་གསར་འགོད་པ་སྐྲ་དཀར་བོ། རྡོ་རྗེ་ཚེ་བརྟན་ཟེར་ཡ་དེ་གི་འགོ་ཁྲིད་པའི་གི་དེ་དང་དེ་ནས་ད་དུང་གཞན་པ་ཅིག་ཡོད་མི་ཤེས་གོ་བསྡད་མཁན་ཅིག་ལ། དེ་ནས་སྔོན་མ་སྲིད་སྐྱོང་ལ་པུ་ལི་སི་གི་དེ་ནས་དམག་མི་གི་ཁྲིམས་ཁང་གི་སྐད་ཆ་དྲི་དྲི་བྱས་དེ་ནས་དྲི་བསྡད་མཁན་གི་གང་ཟག་ཁག་ཅིག་ཡོད། རྣམ་རྒྱལ་གྲྭ་ཚང་གི་གྲྭ་ཟུར་དེ་འདྲ་འོ་དེ་ཚོ་བྲིས་ཏེ་གི་དེ་ནས། སྐྱབས་མགོན་རིན་པོ་ཆེ་ལ་བཀའ་འདྲི་ཞུ་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ནས། དེ་བྱས་དེ་ག་ནང་བཞིན་གྱི་སྤྱི་ཚོགས་དྲ་ལམ་ལ་ཨ་ནི་གུང་ཁྲན་ཏང་གི་རྒྱུག་ཁྱི་ཁག་ཅིག་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་ཁ་བྲལ་བཏང་ཡག་གི་ཆེད་དུ་ལ་དེ་ནས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་ཁ་བཏང་ལག་བཏང་བྱས་བསྡད་མཁན་དེ་ཚོ་བྲིས་ཏེ་གི་ཨ་ནི་ཁ་ལ་གོང་ས་མཆོག་འཁོར་བྱས། དོན་ལ་གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཀྱི་ནང་ལ་ངོ་རྒོལ་རྒྱག་སྐད་འབོད་རྒྱག་ངུ་ཤ་རྒྱག་དེ་འདྲ་བྱས་བསྡད་མཁན་དེ་ཚོ་གི་དེ་ནི་དངོས་གནས་དྲང་གནས་ཀྱི་ཡག་པོ་བྱས་བྱས་ནས་བཀའ་འདྲི་དགོངས་སྐོར་ཞུ་ཡ་གལ་ཆེན་པོ་རེད་ཟེར་ནས། དེ་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་གནད་དོན་དེ་ཚོ་བྲིས་ཏེ། དེ་གང་ཟག་རེ་འགའ་བ་ཐག་གཅོད་བྱེད་ཡ་ཅིག་དང་ཐག་གཅོད་ཐུབ་ཡ་ཅིག་དང་རྩ་བ་ཉིད་ནས་མ་རེད། ཡིན་པ་ཡིན་ན་ཡང་ད་རེས་ཀྱི་སྒྲིག་འཛུགས་དེ་ལ་དེ་ནས་གཞིས་ལུས་ཀྱི་བོད་མི་ཚོ་གི་རེ་བ་བཅངས་ས་ཅིག་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས། ད་རེས་ཀྱི་འགོ་ཁྲིད་མཁན་གྱི་གང་ཟག་དེ་གི་སྒྲིག་འཛུགས་དེ་ལ་ཆ་ཡོད་མ་རེད། དེ་ཞུ་ཡ་ཡིན། དེ་རྣམ་པ་ཚོ་གི་ད་ཚང་མས་དགོངས་ཀྱི་ཡོད་རེད། དེ་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་ཡང་སྲིད་དེ་གུང་ཁྲན་ཏང་ལ་ཚོང་རྒྱག་ཡག་གི་ཆེད་དུ་ལ་དེ་བཙོང་ཡག་བྱེད་བསྡད་ཀྱི་ཡོད་རེད། དེ་གཅིག་རེད། དོན་ཚན་དང་པོ་དེ། གཉིས་པ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་གཞུང་འབྲེལ་གྱི་ངོས་ནས་ཐེ་ཝན་ལ་ཨ་ནི་ལན་འདེབས་བྱས་མིན་ཟེར་ཡ་དེ། Republic Bharat ཟེར་ཡ་ད་ལྟ་གི་རྒྱ་གར་གྱི་དེ་ནི་ཆིབས་དེ་ག་རེ་ཁོ་རང་གི་འགོ་ཁྲིད་མཁན་དེ་ཨར་ནབ་སོར་མི་ཟེར་ཡ་རེད། དེ་གི་དྲ་ཐོག་དྲ་རྒྱ་ལ་ད་དེ་འདྲ་བྱས་ནས་བཤད་བཞིན་ཡོད་རེད་བ། དེ་ཚོ་མངོན་སུམ་ཚད་མ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གནད་དོན་དེ་ཚོ་གི་ཐོག་ནས། དེ་མ་ཚད་པའི་གང་མགྱོགས་དཔལ་འབྱོར་ཞབས་ཞུ་མཁན་ལ་སོགས་པ་གིས་སྐབས་སྔོན་མའི་བཀའ་ཤག་གི་བྱེད་སྒོ་རྣམ་གཞག་ཡོངས་སུ་རྫོགས་པ་དེ་རྩ་མེད་བཏང་བྱས་ནས། དེ་ནས་དོན་དག་130་གྲངས་ཀྱི་རྩ་མེད་བཏང་བསྡད་པ་ཆགས་བསྡད་ཡོད་རེད། ད་དེས་ག་རེ་མཚོན་གྱི་ཡོད་རེད་ཅེས་དུས་ཙམ་པ་ལ་གུང་ཁྲན་ཏང་གི་བཀའ་བཀོད་རྒྱུ་མཚན་དང་བློ་ཕུགས་ལ་གང་གུང་ཁྲན་ཏང་གི་དེ་ནས་ལམ་སྟོན་དང་སྒྲིག་གཞི་དེ་ཡོད་བ། དེ་ནས་དེ་འདྲ་ཅིག་ཆགས་བསྡད་ཡོད་དེ་གསལ་པོ་རེད། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་གིས་ཨ་ནི་བོད་ནང་གི་བོད་མི་ཚོ་གིས་ཡིན་པ་ཡིན་ན་ཡང་རེ་བ་ཆེན་པོ་ཅིག་བཅངས་བྱས་ནས་ཡིད་ཆེས་ཆེན་པོ་ཅིག་བྱས་བསྡད་ས་གི་གཞི་རྩ་ལྷག་ཡོད་རེད་པས་ཟེར་ན་ལྷག་ཡོད་མ་རེད། དེ་ལས་དེ་ནས་ཁྲིམས་རང་སྲུང་སྡོམ་པ་རང་འཁུར་ཅིག་བྱས་ནས་སོ་སོ་སོ་གི་ཁ་ར་ལག་ཏུ་བསྡད་ན་དགའ་གི་རེད་ཟེར། ད་དེ་རིང་ཁ་སང་ཅིག་བྱས་དེ་གི་ཡོང་མདོག་མདོག་བྱས་པ་ཡིན་ན། ཡིད་བཞིན་ནོར་བུ་ནི་དགུང་ལོ་མཐོན་པོ་དེ་གང་སུ་སླེབས་ཚར་རེད། ལས་ཀ་བྱེད་མཁན་ཚོ་མགོ་སྐོར་ཏག་ཏག་བཏང་ནས་བསྡད་དེ་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་ནི་སོ་སོ་ལ་དཀའ་ལས་འཕྲད་བྱེད་མ་གཏོགས་གང་ཡིན་ལྷག་ཡོད་མ་རེད་ཟེར་ནས་དེ་ཞུ་ཡ་ཡིན། ངས་སེམས་ཤུགས་བཅག་པ་དེ་འདྲ་ཅིག་མིན། མངོན་སུམ་གང་བྱུང་གི་ཡོད་པ་དེ་དངོས་ཡོད་གནས་ཚུལ་དེ་སྤྱི་ཚོགས་ཀྱི་ནང་ལ་མ་བཤད་མ་ཐུབ་པ་ཡིན་པ་ཡིན་ན། དེ་ནི་དཀའ་ངལ་འཕྲད་བསྡད་ཀྱི་འདུག་ཨ། ཁ་བདེ་བོ་དང་མགོ་བདེ་བོ་དང་དེ་ཚོ་གི་དབང་ཆ་བེད་སྤྱོད་ལོག་པ་བཏང་བྱས་ནས་མི་མང་མགོ་སྐོར་ཏག་ཏག་བཏང་བསྡད་དུས་ཙམ་པ་ལ་མི་མང་བསླུ་བྲིད་ཏག་ཏག་བྱས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ནི་བོད་ནང་གི་བོད་མི་ལྷག་བསམ་གཡོ་བ་མེད་པ་དེ་ཚོ་ད་ཅིག་བྱས་ཡོད་ནའི་ཤག་བྱས་ནས་དེ་ནི་རེ་བ་ཆེན་པོ་ཅིག་བརྒྱབ་བསྡད་པ་ཡིན་པ་ཡིན་ན། བ་སྣའི་སྟོན་པ་གི་འཇའ་གཟུགས་དེ་གཅིག་པ་གཅིག་རྐྱང་རེད་ཟེར་ནས། དེ་ངས་གཙང་མ་གཙང་རྐྱང་ཁ་ཐུག་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་གི་དེ་ནི་དེ་ལུགས་ལྟར། ཙམ་པ་ལ་རྣམ་པ་ཚོ་གི་དེ་ནི་དེ་ལུགས་ལྟར་དུ་གི་སོ་སོ་སོ་ལ་རང་ཁ་རང་གསོ་བྱས་ན་དགའ་གི་རེད་ཟེར་ཏེ་ཞུ་ཡ་ཡིན།